འོ་ལང་ཁ་ཚང་ཚོགས་གཙོ་ཚོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས། སྔོན་དུ་ཐོན་ནས་གཟའ་པ་སངས་ཀྱི་ལས་རིམ་དུ་མུ་མཐུད་མ་ངོ་སྤྲོད་བྱེད་ཀྱི་ཡིན། ད་ད་རེས་ཀྱི་ངོ་སྤྲོད་དེ་ཕལ་ཆེར་ད་དེབ་འདིའི་གི་མཐའ་མཇུག་གི་ངོ་སྤྲོད་འདྲ་བོ་ཅིག་རེད་ཤག་བམ་པོ་བཞི་པ་ལེའུ་18པ་རེད། ཨ་ནི་ད་འདི་བམ་པོ་དང་པོ་ནས་བམ་པོ་བཞི་པ་བར་དུ་སྤྱི་དོན་རེད་ཤག་ད་བམ་པོ་གཉིས་པ་ནས་བམ་པོ་བཞི་པ་བར་དུ་ཨ་ནི་བསྟན་འགྱུར་གྱི་ད་ལྟ་མིང་རྒྱལ་རབས་དང་བོད་ཀྱི་གནད་དོན་དང་ཆིན་རྒྱལ་རབས་དང་བོད་ཀྱི་གནད་དོན་འདི་གཉིས་ལ་ཨ་ནི་ཁྱད་པར་ཆེན་པོ་འདུག་ཟེར། བམ་པོ་གཉིས་པ་གིས་ག་རེ་བདེན་དཔང་བྱས་རེད་ཟེར་ན། མིང་བཙན་རྒྱལ་གྱི་གཞུང་དམངས་ཚང་མ་གི་གཅིག་གྱུར་གྱི་ངོས་འཛིན་ག་རེ་རེད་ཟེར་ན། བོད་ཟེར་ཡ་དེ་མིང་བཙན་རྒྱལ་གྱི་ཆ་ཤས་མ་ཡིན་པ། དེ་མ་ཟད་མིང་རྒྱལ་རབས་ཀྱི་མི་གིས་བོད་དེ་མིང་བཙན་རྒྱལ་གྱི་མངའ་ཁོངས་འཇུག་ག་ཐང་ཟེར་ཡ་དེ་འདྲ་གི་བསམ་བློ་ཙམ་ཡང་མེད་པ། དེ་ནས་ཨ་ནི་མིང་རྒྱལ་རབས་ཀྱི་གཞུང་གི་ད་གཞུང་ཡིག་དང་ད་ནང་བཞིན་ལོ་རྒྱུས་དང་ས་རྒྱུས་ལ་སོགས་པ་གི་ཨ་ནི་དེབ་དེ་ཚོ་གི་ད་གཅིག་གྱུར་གྱི་ག་རེ་བསྟན་ཡོད་རེད་ཟེར་ན། ད་ལྟ་གོང་ནས་བཤད་རྒྱུ་གི་ཨ་ནི་གཞུང་དམངས་སུ་གཅིག་ཡིན་ན་ཡང་བོད་དེ་མིང་བཙན་རྒྱལ་གྱི་ཆ་ཤས་དང་ཡང་ན་མངའ་ཁོངས་འཇུག་འདོད་ཀྱི་བསམ་བློ་འཁོར་མེད་པ་དེ་གསལ་བོ་བསྟན་ཡོད་རེད། དེ་མ་ཚད་ཨ་ནི་ཆིན་རྒྱལ་རབས་སྐབས་ཀྱི་ཨ་ནི་ད་མིང་རྒྱལ་རབས་ཀྱི་ལོ་རྒྱུས་འབྲི་མཁན་དེ་ཚོའི་ནང་ལོགས་ནས་ཡང་གཅིག་གྱུར་གྱི་ངོས་འཛིན་གོང་དང་གཅིག་པ་ཅིག་ཐོན་ཡོད་རེད། ངོས་འཛིན་གཅིག་གྱུར་གྱི་ཡོད་རེད། དེ་གཅིག་གྱུར་དེ་ཆགས་བསྡད་ཡོད་རེད། དེ་འདི་སྒང་ལ་ད་བོད་མིང་བཙན་རྒྱལ་གྱི་མངའ་ཁོངས་ཡིན་ཟེར་ཡ་དང་། མིང་བཙན་རྒྱལ་ཆ་ཤས་ཡིན་ཟེར་ཡ་དེ། ཨ་ནི་མིང་བཙན་རྒྱལ་མགོ་རྟིང་ལོག་ནས་ལོ་300ལྷག་གི་རྗེས་ཀྱི་རྒྱ་ནག་དམར་ཤོག་གི་ཨ་ནི་གསར་གཏོད་བྱེད་རྒྱུ་དང་ཨ་ནི་གཞུང་སྐྲུན་བྱེད་རྒྱུ་ཅིག་རེད། ཡིན་ན་ཡང་ད་ཆིན་རྒྱལ་རབས་སྐབས་ཀྱི་ཆིན་རྒྱལ་རབས་ཀྱི་ད་སྐྱེས་ཚན་ལ། ད་དབང་སྒྱུར་གྲལ་རིམ་གྱི་ནང་ལོགས་ནས་ཨ་ནི་བོད་དེ་མན་ཇུ་བཙན་རྒྱལ་གྱི་མངའ་ཁོངས་ལ་འཇུག་རྒྱུ་འཇུག་ཡ་གི་བསམ་བློ་དེ་འཁོར་ཡོད་རེད། དེ་ཡིན་པའི་ཆ་ནས་བམ་པོ་གསུམ་པ་ནང་ལ་བསྟན་པ་ནང་བཞིན་ཆིན་བཙན་རྒྱལ་གྱི་ད་ལྟ་གི་སྲིད་འཛིན་གྱི་ལམ་ལུགས་ནང་ལོགས་ནས་ག་རེ་བསྟན་ཡོད་རེད། ལམ་ལུགས་ཀྱི་ནང་ལོགས་ནས་ག་རེ་བསྟན་ཡོད་རེད་ན། ཨ་ནི་བོད་ཨ་ནི་ཆིན་བཙན་རྒྱལ་གྱི་མངའ་ཁོངས་མ་ཡིན་པ་དང་ཆིན་བཙན་རྒྱལ་གྱི་ལམ་ལུགས་དང་སྒྲོམ་གཞི་གི་ནང་ལོགས་ལ་མེད་པ། བོད་གཞུང་དེ་རང་རྐྱ་འཕེར་བའི་གཞུང་གཅིག་ཡིན་པ་དེ་གསལ་བོ་བསྟན་ཡོད་རེད། ད་ཡིན་ན་ཡང་མན་ཇུ་གཞུང་གི་གཞུང་ཡིག་མང་པོ་ཅིག་གི་ནང་ལོགས་ནས་ཨ་ནི་བོད་ལ་ཅིག་དབང་ཤུགས་ཡོད་པ། བོད་ལ་ཤུགས་རྐྱེན་ཡོད་པ་དེ་འདྲ་མང་པོ་བྲིས་ཡོད་རེད། དེ་མ་ཟད་ཨ་ནི་གལ་ཏེ་ཨ་ནི་ཁོ་རང་ཚོ་གི་ད་ལྟ་གི་ད་ཅིག་དབང་ཤུགས་ཡོད་ཟེར་ཡ་གི་དེ་འདྲ་གི་ཅིག་བྱེ་བྲག་པ་ཁ་ཤས་གོ་བ་དེ་འདྲ་མ་ཡིན་པར། ཨ་ནི་ཁོ་རང་ཚོ་གི་ད་ལྟ་ད་ས་ཟུར་ན་དེ་འདྲ་ཅིག་ག་རེ་ཟེར་དགོས་རེད། བོད་ལ་དབང་ཤུགས་ཡོད་ཡ་གོ་ཡོད་ཡ་གི་དེ་ཚོ་གཅིག་པུ་ལ་ཨ་ནི་དེ་ཚོ་བྱེ་བྲག་པ་དེ་ཚོ་གཅིག་པུ་ལ་བལྟས་ཡོང་དུས་སྒང་ལ། མི་མང་པོ་ཞིག་ལ་གོ་གནོད་ག་རེ་ཐེབས་ཀྱི་རེད་ཟེར་ན། ཆིན་བཙན་རྒྱལ་ལ་ཨ་ནི་བོད་ཀྱི་ཐོག་ལ་ཨ་ནི་བདག་དབང་ཡོད་པ་དང་། ཨ་ནི་ཅིག་དངོས་གནས་ཀྱི་དབང་ཤུགས་ཡོད་པ་དེ་འདྲ་ཅིག་གོ་ལོག་དེ་འདྲ་ངོས་འཛིན་ཐེབས་ཡ། ངོས་འཛིན་དེ་འདྲ་བྱུང་གི་རེད། ད་དེབ་འདིའི་བམ་པོ་བཞི་པ་ནང་ལོགས་ནས་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ཆིན་སྲིད་གཞུང་གིས་བོད་ལ་དབང་ཤུགས་ཡོད་ཟེར་བྲིས་ཡོད་ཡ་དེ་ཚོ་མང་པོ་ཞིག་ཨ་ནི་ནང་འགལ་ཡིན་པ། ཨ་ནི་ནང་འགལ་དེ་ཚོ་ལ་ཞིབ་འཇུག་བྱས་ནས་མར་ལོག་ཡོང་དུས་སྒང་ལ་ག་རེ་མཐོང་གི་འདུག་ཟེར་ན། ཨ་ནི་བོད་ལ་དབང་ཤུགས་ཡོད་ཟེར་ཡ་གི་དེ་ཚོ་ཚང་མ་རྫུན་མ་ཡིན་པ་དེ་མངོན་ཡོང་གི་འདུག་ཟེར། གཉིས་པ་དེ། རྒྱ་ནག་དམར་ཤོག་གི་དེ་ལྟ་བུའི་ཨ་ནི་རྫུན་མ་ཡིན་པ་དང་བདེན་པ་མ་ཡིན་པའི་ཆིན་སྲིད་གཞུང་གིས་བྲིས་ཡོད་རྒྱུ་ཡིག་ཆ་དེ་ཚོ་གི་རྨང་གཞི་སྒང་ལ། དེ་ཚོ་རྨང་གཞི་བཞག་ནས་ཨ་ནི་དེའི་སྒང་ལ་ཡང་གསལ་སྟོན་མང་པོ་ཅིག་བྱས་ཡོད་རེད། གསལ་སྟོན་བྱས་ནས་ཨ་ནི་ཆིན་བཙན་རྒྱལ་ལ་བོད་ཀྱི་དབང་ཤུགས་ཡོད་ཡ་གི་ལོ་རྒྱུས་མང་པོ་ཅིག་བཟོས་ཡོད་རེད། ད་ཡིན་ན་ཡང་རྒྱ་ནག་དམར་ཤོག་གི་བཟོ་རྒྱུ་གི་ལོ་རྒྱུས་ཀྱི་ཆ་དེ་ཚོ་ཡང་ནང་འགལ་ཧང་སང་ཡ་གི་ནང་འགལ་མང་པོ་ཡོད་ཡ་དེ་འདྲ་ཆགས་ཡོད་རེད་ཟེར་དེ་རེད། ད་ཕྱོགས་ཡོངས་ནས་ཨ་ནི་ལོ་རྒྱུས་རྒྱུ་ཆ་དེ་ཚོ་མར་ཀློག་ཡོང་དུས་སྒང་ལ་ཨ་ནི་ང་ཚོས་གསལ་བོ་མཐོང་ཡ་དེ་ག་རེ་མཐོང་གི་འདུག་ཟེར་ན། ཆིན་བཙན་རྒྱལ་ལ་ཨ་ནི་བོད་རྒྱལ་ཁབ་ཀྱི་ཐོག་ལ་ཨ་ནི་དབང་ཤུགས་མེད་ཡ་དང་བོད་ཀྱི་བདག་དབང་མེད་པ། དེ་མ་ཚད་ཆིན་སྲིད་གཞུང་གི་གདོད་མའི་གཞུང་ཕྱོགས་ཀྱི་ཡིག་ཚང་ནང་ལ་བཀོད་ཡོད་ཡ་དང་ཐོ་འགོད་བྱེད་རྒྱུ་དེ་ཚོ་ག་རེ་བདེན་དཔང་བྱེད་ཀྱི་འདུག་ཟེར་ན། བོད་ལ་ཕྱིའི་རྒྱལ་ཁབ་ཀྱི་བཙན་འཛུལ་བྱེད་རྒྱུ་གི་དོན་རྐྱེན་རིམ་བྱུང་དང་དམག་འཁྲུག་དང་ཅིག་འགལ་བ་བྱུང་རྒྱུ་གི་དོན་རྐྱེན་རིམ་བྱུང་གི་ནང་ལོགས་ནས་དཔེ་བཞག་ན། ལྷག་པར་དུ་ཨ་ནི་དབྱིན་ཇི་གི་ཐེངས་གཉིས་ལ་བོད་ལ་ཐེངས་གཉིས་ལ་བཙན་འཛུལ་བྱེད་ཡ་དེ་ལྟ་བུའི་ནང་ལོགས་ནས་ཆིན་བཙན་རྒྱལ་གྱིས་ཨ་ནི་ཕྱིའི་དགྲ་ལ་ཕྱོགས་ཞེན་བྱེད་ཡ་དང་ཐ་ན་རྒྱབ་སྐྱོར་བྱེད་ཀྱི་ཡོད་ཡ། དེ་ནས་བོད་ཀྱི་སྒང་ལ་ཨ་ནི་བཙན་དབང་གིས་བོད་ཀྱི་ཁེ་ཕན་བཙོང་ཡ། དེ་འདྲ་ཡིན་དུས་སྒང་ལ་ཨ་ནི་རྒྱ་ནག་ལ་ཨ་ནི་གནའ་སྔ་མོ་ནས་ཨ་ནི་བོད་ཀྱི་བདག་དབང་བོད་ལ་བདག་དབང་མེད་པ་མ་ཟད། མི་ཆོས་རིང་ལུགས་ཀྱི་ངོས་ནས་བཤད་ན་ཡང་རྒྱ་ནག་ངོ་ཚ་དགོས་ཡ་དང་ངོ་ཚ་དགོས་ཡ་དེ་འདྲ་རེད་ཟེར་ཞབས་འདྲེན་ཞུས་པ་རེད་ཟེར་དེ། དེ་ནས་ཚན་པ་གཉིས་པ་དེ་ཨ་ནི་ཧོང་ཀོང་ནང་མཉམ་དུ་ཞིབ་བསྡུར་བྱས་ན་ཟེར། ཧོང་ཀོང་གི་གནས་སྟངས་དང་བསྡུར་ན་ཟེར། བསྡུར་ཡ་དེ་རེད། ལོ་རྒྱུས་ཐོག་ནས་དཔེར་ན་ད་བཙན་རྒྱལ་དེ་འདྲ་མང་པོ་དཔེར་ན་ད་ཨོ་ཐི་མན་བཙན་རྒྱལ་ཟེར་ཡ་དང་། ད་འདི་ཅིག་ཧྲིན་ལོ་མ་བཙན་རྒྱལ་ཟེར་ཡ་ལ་སོགས་པ་ད་འདི་འདྲ་གི་ད་བར་རོ་ད་ནི་འདི་འདྲ་གི་ད་ཅིག་དང་ཐོག་ལ་ནང་བཞིན་ད་ཁ་རྩང་དེ་རིང་ལྟ་བུ་མཚོན་ན་ཅིག་ཨ་མི་རི་ཀ་དང་འཇར་མན་ལ་སོགས་པ་རྒྱལ་ཁབ་འདི་ཚོ་འཇར་མ་ནི་ཟེར་རྒྱལ་ཁབ་འདི་ཚོ་ལྟ་བུ་མཚོན་ན་ཨ་ནི་དབུས་སྲིད་གཞུང་དང་ས་གནས་སྲིད་གཞུང་ས་གནས་ཀྱི་དབང་ཆ་དེ་ཡེ་ཤུ་མང་ཅིག་ག་རེ་ཟེར་དགོས་རེད། བགོ་བཤའ་བྱས་ཡོད་ཡ་དེ་འདྲ་གི་ལམ་ལུགས་རེད། ཡིན་ན་ཡང་རྒྱ་ནག་ཆིན་ཧྲི་ཧོང་ནས་བཟུང་སྟེ་ལོ་2000་གི་ནང་ལོགས་ལ་དབུས་གཅིག་གྱུར་གྱི་དབུས་གཅིག་སྡུད་ཀྱི་ཨ་ནི་ལམ་ལུགས་དེ་སོང་ནས་ཨ་ནི་དེའི་དཔེ་དེ་གཟི་བརྗིད་ཡིན་པ་དང་དེ་ཅིག་ད་དཔེ་ཅིག་ཡ་མཚན་ཡིན་པ་དེ་འདྲ་གི་ཅིག་ང་རྒྱལ་ཅིག་ཡོད་པ་རེད། དེ་འདྲའི་སྒང་ལ་ད་དེབ་འདི་གི་བམ་པོ་དང་པོ་ལེའུ་དང་པོ་གི་ནང་གསེས་བཞི་བ་གི་དོན་ཚན་དང་པོ་ནང་ལོགས་ནས་ང་ཚོ་བདག་དབང་མཚོན་བྱེད་དང་དབང་སྒྱུར་གྱི་ཚད་གཞི་དེ་འདྲ་བཀོད་ཡོད་རེད། དེའི་བཀོད་ཡ་དེ་གི་ཨ་ནི་ལྷག་པར་ཚད་གཞི་དེ་ཚོ་ལྷག་པར་དུ་ཨ་ནི་རྒྱ་ནག་བཙན་རྒྱལ་ཀྲུང་ཧྭ་བཙན་རྒྱལ་ཟེར་ད་རྒྱ་ནག་བཙན་རྒྱལ་གི་ས་ཆ་ས་ཆ་ག་གེ་མོ་ཞིག་ལ་ཨ་ནི་ལོ་རྒྱུས་རང་བཞིན་གྱི་བདག་དབང་ཡོད་མེད་དེ་ལ་ཨ་ནི་ཚད་གཞི་ལེན་ཡ་གི་ཨ་ནི་ད་ཚད་ཐིག་ཅིག་ཆགས་ཡོད་པ་རེད་ཟེར། ད་དཔེར་ན་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་དང་ཡང་ན་ཚད་མཐོའི་རང་སྐྱོང་ཟེར་ཡ་དེ་ཚོ་ལ་སོགས་པ་དེ་འདྲ་གི་ཧོང་ཀོང་གི་བྱེད་སྟངས་དེ་ཚོ་ཨ་ནི་ཕྱི་ལོ་1997་གི་རྗེས་ནས་ད་གཟོད་རྒྱ་ནག་ལ་བྱུང་རྒྱུ་དེ་འདྲ་རེད། དེ་མ་ཚད་ཨ་ནི་ལམ་ལུགས་འདི་ལྟ་བུ་ཨ་ནི་རྒྱ་ནག་དམར་ཤོག་གིས་ཨ་ནི་སོ་སོ་གི་ཨ་ནི་ཐབས་ཤེས་མེད་པ་དང་འུ་ཐུག་ཡ་དང་དེ་འདྲ་གི་གནས་སྟངས་སྒང་ནས་བཟོ་རྒྱུ་ཅིག་ཆགས་བསྡད་ཡོད་རེད། ཁོ་རང་གི་ངོས་འཛིན་ག་རེ་ཐོབ་དགོས་རེད་ཟེར་ན། རྒྱ་ནག་གི་གལ་ཏེ་རྒྱ་ནག་དམར་ཤོག་གི་ལམ་ལུགས་དེ་ཧོང་ཀོང་སྒང་ལ་བཙན་པོ་བྱས་བཞག་ཡིན་ན། ཨ་ནི་ཧོང་ཀོང་ལྟ་བུ་གསེར་གྱི་སྒོ་ང་བཏང་ཡ་གི་གཏོང་མཁན་གྱི་ཨ་ནི་བྱ་འདི་བསད་བཏང་བ་དང་གཅིག་པ་ཡིན་པ་དེ་ཁོས་ཤེས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ཧོང་ཀོང་གི་ དཔེ་མཚོན་འདི་སྤྱི་ལོ་1950་གི་སྔོན་གྱི་ཨ་ནི་སྔོན་དང་ད་ལྷག་པར་དུ་ཡོན་དང་མིན་དང་ཆིང་གི་རྒྱ་ནག་གི་བདག་དབང་སྐོར་ལ་ཨ་ནི་ཅིག་ཞིབ་བསྡུར་བྱེད་ཡ་ལ་ཨ་ནི་ཚད་ལྡན་ཆགས་ཡོད་པ་མ་རེད། ད་ཡིན་ན་ཡང་གཞན་གྱི་ཧོང་ཀོང་གི་ད་ཕྱི་ལོ་1950་གི་ཡིན་ན་ཡང་ད་ང་ཚོ་གི་ཧོང་ཀོང་གི་དཔེ་མཚོན་དེ་ཕྱི་ལོ་1950་གི་སྔོན་གྱི་བོད་དང་གཉིས་ཆ་ཅིག་གཉིས་ཀ་ཞིབ་བསྡུར་བྱས་ན་འགྲིག་གི་འདུག་ཟེར། དེ་འདི་སྒང་ལ་ད་མི་ཁ་ཤས་ཀྱིས་དེ་འདྲ་བཤད་སྲིད་ཀྱི་རེད། འཛམ་གླིང་གི་ཡོངས་གྲགས་ཀྱི་ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་དེ་རིང་གི་ཧོང་ཀོང་གི་བདག་དབང་ཡོད་ཟེར་ཁས་ལེན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཧོང་ཀོང་ལ་གོང་ནས་བཤད་རྒྱུ་གི་བདག་དབང་མཚོན་བྱེད་ཀྱི་ཨ་ནི་ཚད་གཞི་དེ་ཚོ་ལོངས་མེད་ཡ་མང་པོ་ཡོད་རེད་ཟེར། དཔེར་ན། རྒྱ་ནག་དམར་ཤོག་གིས་ཧོང་ཀོང་ནས་དམག་བསྡུ་གི་མེད་པ། ཁྲལ་བསྡུ་གི་མེད་པ། རྒྱ་ནག་དམར་ཤོག་དང་ཨ་ནི་ཧོང་ཀོང་གི་ད་ལྟ་གི་སྦྲག་དང་དངུལ་དང་ནོར་སྲིད་དང་སྲིད་ཁྲིམས་ལ་སོགས་པ། ཁྲིམས་ལ་སོགས་པ་གི་འགྲོ་སྟངས་དེ་ཡོངས་སུ་ཅིག་མ་འདྲ་ཡ་དང་། ཨ་ནི་ཕལ་ཆེར་རང་རྐྱ་འཕེར་བའི་སྒོ་ནས་ཨ་ནི་ཕན་ཚུན་རང་རྐྱ་འཕེར་བའི་སྒོ་ནས་གནས་ཡོད་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཧོང་ཀོང་གི་སློབ་ཕྲུག་དེ་ཚོ་གིས་ཨ་ནི་རྒྱ་ནག་གི་ད་ལྟ་སློབ་གྲྭ་ཆེན་མོ་ཡིག་ཚད་བཏང་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་མ་རེད། དེ་ནང་མཉམ་ཞུགས་བྱེད་ཀྱི་ཡོད་མ་རེད། ཡིན་ན་ཡང་རྒྱ་ནག་དམར་ཤོག་གིས་ཧོང་ཀོང་ནང་དམག་མི་བཅའ་སྡོད་བྱས་ཡོད་རེད། དེ་འདྲའི་སྒང་ལ་ཧོང་ཀོང་ཕྱི་ལོ་1842་གི་སྔོན་ལ་དོན་དམ་པའི་ཨ་ནི་གནའ་སྔ་མོ་ནས་ཀྲུང་ཧྭ་བཙན་རྒྱལ་གྱི་ཆ་ཤས་ཡིན་ཟེར་ཡ་དེ་ཆགས་བསྡད་ཡོད་རེད། ཕྱི་ལོ་1842་གི་རྗེས་ནས་ད་ཅིག་ཧོང་ཀོང་ལ་དབང་སྒྱུར་བྱེད་མཁན་གྱི་དབྱིན་བཙན་རྒྱལ་དབྱིན་ཇི་ཕྱི་ལོ་1997་གི་ལོ་ཨ་ནི་ད་དངོས་སུ་ཧོང་ཀོང་ཕར་རྒྱ་ནག་དམར་ཤོག་ལ་རྩིས་སྤྲོད་བྱས་ཡ་རེད། ད་ཡིན་ན་ཡང་ཆེས་གསལ་བོ་ཡིན་པ་དེ་རྒྱ་ནག་གིས་ཨ་ནི་ཧོང་ཀོང་ལ་བདག་དབང་ཡོད་ཡ་གི་དེ་ག་རེ་དཔང་རྟགས་དེ་ག་རེ་ཆགས་ཀྱི་ཡོད་རེད་ན། ཧོང་ཀོང་སྲིད་གཞུང་གིས་ཕྱོགས་མང་པོ་ནས་གསལ་བོ་བྱས་ནས་མུ་མཐུད་ནས་ཡོངས་གྲགས་བྱས་ནས་ཨ་ནི་ག་རེ་སོ་སོ་གི་ག་རེ་ཁྱབ་བསྒྲགས་བྱས་ཡོད་རེད་ན། ཨ་ནི་རྒྱ་ནག་གི་མངའ་ཁོངས་ཡིན་པ་དེ་བསྒྲགས་ཡོད་རེད། དེ་དཔེ་བཞག་ན་དང་པོ་དེ་ཧོང་ཀོང་གཞུང་གི་དྲ་རྒྱ་ཐོག་ནས་གཞུང་ཡིག་དང་དེ་ཚོའི་སྒང་ནས་ཨ་ནི་གསལ་བོ་བྱས་ག་རེ་བྲིས་ཡོད་ན། སོ་སོ་གི་ག་རེ་བྲིས་ཡོད་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཧོང་ཀོང་དམིགས་བསལ་སྲིད་འཛིན་ས་ཁུལ་སྲིད་གཞུང་ཟེར་དེ་འདྲ་བྲིས་ཡོད་རེད། གཉིས་པ། ཕྱོགས་མང་པོ་ནས་ནན་ཏན་གྱིས་ག་རེ་བརྗོད་དགོས་ན། གཞི་རྩའི་བཅའ་ཁྲིམས་ཟེར་ཡ་དེ་གི་གལ་ཆེའི་རང་བཞིན་བརྗོད་དགོས་པ་རེད། དེ་མ་ཚད་ཧོང་ཀོང་སྲིད་གཞུང་གིས་མི་མང་གིས་བེད་སྤྱོད་བྱེད་ཡ་གི་ཧོང་ཀོང་གི་ཨ་ནི་ཕྱི་སྐྱོད་ལག་ཁྱེར་ཡི་སྒང་ལ་གསལ་བོ་བྱས་ག་རེ་བྲིས་ཡོད་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་གི་དམིགས་བསལ་ས་ཁུལ་གི་ཨ་ནི་ཕྱི་སྐྱོད་ལག་ཁྱེར་ཟེར་དེ་བྲིས་ཡོད་རེད། བཞི་བ་དེ། ཧོང་ཀོང་ལ་ཨ་ནི་རང་རྐྱ་འཕེར་བའི་ཨ་ནི་སྦྲག་ཁང་གི་མ་ལག་དང་ཨ་ནི་དེ་བེད་སྤྱོད་བྱེད་ཡ་གི་ཨ་ནི་སྦྲག་རྟགས་དང་དེ་ཚོའི་སྒང་ལ་རྒྱ་ནག་ཧོང་ཀོང་ཟེར་ཨ་ནི་དེ་འདྲ་གི་ཧོང་ཀོང་ཆའི་ན་ཟེར་དེ་འདྲ་གི་ཡིག་བཀོད་ཡོད་རེད། དེ་མ་ཚད་ཧོང་ཀོང་གི་གཞུང་ཕྱོགས་ཀྱི་ཨ་ནི་ལས་ཁུངས་མང་པོ་གི་ཨ་ནི་རྒྱ་ནག་དམར་ཤོག་གི་དར་ཆ་བཀལ་ཡོད་ལ་བཀལ་ཡོད། དར་ཆ་བསྒྲེངས་ཡོད་པ་ལ་སོགས་པ་མང་པོ་ཡོད་རེད། དེ་མ་ཚད་ཨ་ནི་རྒྱ་ནག་དམར་ཤོག་གི་གཞུང་འབྲེལ་གྱི་ཡིག་ཆ་སུ་གཅིག་གི་ནང་ལོགས་ག་འདྲ་གཅིག་གི་ནང་ལོགས་ལ་ཡང་ཧོང་ཀོང་དམིགས་བསལ་ས་ཁུལ་སྲིད་གཞུང་གིས་ཅིག་རྒྱ་ནག་དབུས་གཞུང་གི་སྐད་ཆ་མ་ཉན་ཡ་དང་དབུས་གཞུང་གི་བཀའ་མ་བརྩི་ཡ་དང་དེ་འདྲ་ཡོད་པ་མ་རེད། ད་དེ་ལས་ལྡོག་སྟེ་ད་ལྟའི་སྒང་ལ་ཕྱི་ལོ་1950་གི་སྔོན་ལ་བོད་གཞུང་གིས་དེ་ལྟ་བུའི་ཅིག་ གོང་ནས་བཤད་ཡ་ནང་བཞིན་ཨ་ནི་གཞུང་འབྲེལ་གྱི་ཡིག་ཆ་དང་། དུས་དེབ་ལ་སོགས་པ། དེབ་ལ་སོགས་པ་ཡང་ན་དངོས་པོ་ལ་སོགས་པ་ངོས་ནས་ཨ་ནི་ཅིག་རྒྱ་ནག་གི་བོད་ཟེར་ཡ་དེ་འདྲ་གི་ཐ་སྙད་དང་དེ་འདྲ་གི་རྣམ་འགྱུར་བསྟན་ཡ་ལ་སོགས་པ་རྩ་བ་ནས་ཡོད་མ་རེད། གལ་ཏེ་ཡོད་ན་རྒྱ་ནག་དམར་ཤོག་གི་ངོ་མ་ནས་ཕྱི་ལོགས་ཐོན་ཚར་རེད་ཟེར། ད་ཆིན་སྲིད་གཞུང་གི་གཞུང་ཡིག་དེ་ཚོའི་ནང་ལོགས་ལ་ཡོད་ཡ་ནི་དམོད་མོ་དང་སྐྱོན་བརྗོད་དང་ཐ་ན་ད་ཨ་ནི་ཅིག་ལྐོག་ནས་ཅིག་སྡུག་ཡ་ལ་སོགས་པ། བོད་པ་སྡུག་ནས་ཨ་ནི་བོད་གཞུང་གི་ཨ་ནི་སྨན་བཅོས་ཁ་ཉན་གི་མི་འདུག་ཟེར་དེ་འདྲ་བྲིས་ཡོད་རྒྱུ་གི་ཡིག་ཆ་དེ། ཨ་ནི་དཔེ་དེ་ཁེངས་བསྡད་པ་རེད། ཡིག་ཆ་མང་པོ་ཡོད་པ་རེད། ད་རྒྱ་ནག་དམར་ཤོག་སྤྱི་ལོ་1950་གི་སྔོན་ལ། སྔོན་གི་བོད་གཞུང་ལ་ད་ཨུ་ཚུགས་བྱས་ནས་ག་རེ་བྲིས་ཡོད་རེད་ཟེར་ན། བོད་ས་གནས་སྲིད་གཞུང་ཟེར་ཐ་སྙད་དེ་བེད་སྤྱོད་བྱས་ཡོད་རེད། དེ་འདི་ཨ་ཁེའུ་གིས་ཡི་ག་ཚད་ག་བ་ཡིན་ན་དེ་དེ་བཞིན་དུ་གསལ་རུ་འགྲོ་གི་ཡོད་ཡ་གི་གནས་ལུགས་དེ་ད་ག་རང་ཆགས་ཀྱི་འདུག། རྒྱུ་མཚན་ཆི་རེད་ཟེར་ན། བོད་གཞུང་གི་ཕྱོགས་ནས་ཡང་ན་བོད་པ་གི་ཕྱོགས་ནས་ནམ་ཡང་ས་གནས་སྲིད་གཞུང་ཡིན་པ་ངོས་ལེན་བྱེད་ཀྱི་ཡོད་མ་རེད་ཟེར་ཡ་དེ་རེད། དེ་ནས་གསུམ་པ་དེ། ད་རྒྱ་ནག་དམར་ཤོག་གཞུང་གི་སྤྱི་ཚོགས། ད་སྤྱི་ཚོགས་རང་བཙན་བྱེད་ཡ་གི་དེ་དང་། ད་ག་ནང་བཞིན་བོད་གི་ད་སོ་སོ་གི་བདག་དབང་གི་སྐོར། སོ་སོ་གི་བདག་པོ་ཡིན་པ་གི་དེའི་སྒང་གི་ལངས་ཕྱོགས་གཉིས་ཀ་ཞིབ་བསྡུར་བྱེད་ཀྱི་ཡོད་ཟེར། ད་དེབ་འདིའི་གི་ནང་ལོགས་ནས་ཐེངས་མང་པོ་ལ་ང་ཚོ་བདེན་དཔང་ག་རེ་བྱས་ཡོད་ན། ཆིན་བཙན་རྒྱལ་གི་སྤྱི་ཚོགས་ཀྱི་བདག་དབང་གི་སྐོར་བཤད་ཡ་དེ་ཨ་ནི་བོད་ཀྱི་བདག་དབང་བཤད་ཡ་ལས་དཔེ་དེ་ཤུགས་ཆེན་པོ་དེ་འདྲ་མངོན་ཡོད་པ་རེད། དཔེ་བཞག་ན་ད་ལི་ཧྥན་ཡོན་གྱི་ནང་ལོགས་ཀྱི་ཕྱེད་ཀ་ལས་མང་བའི་ཨ་ནི་གཞུང་བཤད་ཀྱི་ས་མིག་དེ་ཚོ་ཨ་ནི་སོག་པོ་ལ་སྤྲད་ཡོད་པ་རེད། དེའི་ནང་ལོགས་ལ་བོད་པ་ལྟ་ཚུལ་ན་ཅིག་ས་མིག་ཟེར་ན་འདྲ། ད་དེའི་སྐད་ཆ་བོད་པ་གཅིག་ཡང་རག་གི་ཡོད་མ་རེད། གཅིག་ལ་ཡོད་མ་རེད། ཨ་ནི་ཆིན་བཙན་རྒྱལ་གྱིས་ཨ་ནི་སོག་པོ་གི་ཆེད་དུ། ཨ་ནི་སོག་པོའི་ཆེད་དུ་ཨ་ནི་ཁྲིམས་དེ་འདྲ། ཁྲིམས་སྲོལ་ལ་སོགས་པ་དེ་འདྲ་བཟོས་ཡོད་རེད། ཡིན་ན་ཡང་བོད་ཀྱི་ཐོག་ལ་ནམ་ཡང་ཅིག་བོད་ཀྱི་ཁྲིམས་སྲོལ་ཟེར་ཡ་ལ་སོགས་པ་དེ་འདྲ། ཁྲིམས་བོད་ཀྱི་ཐོག་ལ་ཨ་ནི་ཁྲིམས་དེ་འདྲ་རྩ་བ་ནས་བཟོས་ཡོད་མ་རེད། ཡང་གཞན་ཞིག་བྱས་ན་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བོད་པ་གི་ཕྱོགས་ནས་ནམ་ཡང་ཨ་ནི་ཅིག་རྒྱ་ནག་འདི་ཨ་ནི་བོད་རྒྱལ་ཁབ་ཀྱི་ཆ་ཤས་ཡིན་ཟེར་དེ་འདྲ་བསྒྲགས་ཡོད་མ་རེད། ཡིན་ན་ཡང་སོག་པོ་གི་གསལ་བོ་བྱས་ནས་ཡོན་རྒྱལ་རབས་སྐབས་སུ་གསལ་བོ་བྱས་ནས་ག་རེ་ཕྱིར་བསྒྲགས་བྱས་ཡོད་རེད་ཟེར་ན། རྒྱ་ནག་ནི་ཨ་ནི་སོག་པོའི་བཙན་རྒྱལ་གྱི་ཆ་ཤས་ཡིན་ཟེར་དེ་བསྒྲགས་ཡོད་རེད། དེ་ནི་གང་ལ་སོག་པོ་རང་གི་སོ་སོ་གི་དེ་སྔོན་དེ་ཨ་ནི་སོག་པོ་དང་རྒྱ་གཉིས་ཁྱིམ་ཚང་གཅིག་ཡིན་ཟེར་དེ་ཨ་ནི་སོ་སོ་གི་བཤད་ཀྱི་ཡོད་རེད། ཡིན་ན་ཡང་ཟེར་རྒྱ་ནག་དམར་ཤོག་གི་ཕྱོགས་གཅིག་ནས་ནི་ཨ་ནི་ད་བོད་ཀྱི་རང་བཙན། ཐ་ན་བོད་ལ་ཨ་ནི་དོན་ལྡན་པའི་རང་སྐྱོང་། མིང་དོན་མཚུངས་པའི་རང་སྐྱོང་། ལ་སོགས་པ་འདི་ཚོའི་དཔེ་དེ་ད་ཧང་སང་ཡ་གི་ཅིག་མ་རབས་གི་ཨ་ནི་རྒྱལ་ཁབ་ལ་ངོ་ལོག་བྱེད་ཡ་གི་ཐ་སྙད་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཕྱོགས་གཅིག་ནས་ཨ་ནི་དཔེ་དེ་མངོན་གསལ་དོད་གི་ཨ་ནི་སྤྱི་ཚོགས་རང་བཙན་བྱེད་ཡ་ལ་དཔེ་དེ་བསྔགས་བསྟོད་དང་དགའ་བསུ་དང་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་མ་ཚད་ཨ་ནི་ཡོངས་གྲགས་བྱས་ནས་གསལ་བོ་བྱས་ནས་ཨ་ནི་ཤུགས་ཆེན་པོ་གི་ངང་ནས་སྤྱི་ཚོགས་རང་བཙན་ལ་རྒྱབ་སྐྱོར་མ་བྱེད་མཁན་ཚོ་ལ་ཨ་ནི་སྐྱོན་བརྗོད་བྱས་ཡོད་རེད། དེ་འདི་སྒང་ལ་བཤད་ནས་ཨ་ནི་དེ་འདྲ་དཔེ་མཚོན་གསུམ་བཀོད་གི་ཡིན་ཟེར་དེ་རེད། དེ་ལུང་འདྲེན་དང་པོ་དེ། ཡོང་ཁུངས་དེ་ཧུ་ཧྭ་ཟེར་ཡ་གི། ཕྱི་སོག་མི་དམངས་སྤྱི་མཐུན། སོག་པོ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རང་བཙན་གྱི་གནས་བབ་ལ་ངོས་འཛིན་དང་དེའི་འགན་སྲུང་བྱེད་དགོས་ཡ་ སྐོར་ཟེར། ཨ་ནི་དེ་འདྲ་གི་འགོ་བརྗོད་སྒང་ནས་ཨ་ནི་མི་དམངས་ཚགས་པར་སྒང་ལ་ཕྱི་ལོ་1950་ཐམ་པ་ལོའི་ཟླ་བ་2པའི་ཚེས་24་ནས་ཨ་ནི་རྩོམ་ཡིག་སྤེལ་ཡོད་རེད། དེ་ནས་ད་ལྟ་ཧུའུ་ཧྭ་ཟེར་ཡ་འདི་རྒྱ་ནག་དམར་ཤོག་གི་ཏང་གི་ལོ་རྒྱུས་ཀྱི་ཞིབ་འཇུག་གི་མཁས་པ་ཆེན་པོ་རེད། དེའི་སྔོན་ལ་ཨ་ནི་རྒྱ་ནག་མི་དམངས་སློབ་གྲྭ་ཆེན་མོའི་གི་ཨ་ནི་ཏང་གི་སློབ་གསོའི་ཞིབ་འཇུག་ཁང་གི་ཨ་ནི་འགན་འཛིན་རེད། ཨ་ནི་ཏང་གི་ལོ་རྒྱུས་སྡེ་ཚན་གྱི་ཨ་ནི་མཚན་གནས་ཡོད་པའི་ཨ་ནི་འགན་འཛིན་རེད། ད་ཁོ་རང་གིས་པར་4ཚེག་18ཨེ་ཁོ་རང་གི་རྩོམ་ཡིག་གི་པར་ལོག་རེད། ད་ཁོ་རང་གི་དེའི་བརྗོད་བྱ་དེ་ག་རེ་ན། སོག་པོ་རང་བཙན་ཟེར་ཡ་འདི་ཨ་ནི་མི་རིགས་ཀྱི་རང་ཐག་གཅོད་པའི། མི་རིགས་ལ་རང་ཐག་རང་གཅོད་ཀྱི་ཟེར་གོ་ནོ། རང་ཐག་རང་གཅོད་ཀྱི་གཞི་རྩ་འོག་ནས་ཨ་ནི་རྒྱལ་ཁབ་གསར་བ་ཅིག་ཨ་ནི་བྱུང་སོང་བ་རེད། འདིའི་གི་འཛམ་གླིང་གི་ཞི་བདེ་དང་ཞི་བདེ་གི་ཕྱོགས་ཁག་ལ་ཨ་ནི་སྟོབས་ཤུགས་ཁ་སྣོན་བྱས་ཡོད་རེད། ཨ་ནི་སོག་པོའི་རང་བཙན་ཡིན་པ་དེ་ངོས་ལེན་བྱེད་ཡ་དེ་ནི། དོན་དམ་པའི་ཨ་ནི་རྒྱལ་ཁབ་རྒྱལ་སྤྱི། དོན་དམ་པའི་རྒྱལ་སྤྱི་པ་ཡིན་པའི་ཨ་ནི་རྒྱ་ནག་པ་ཚོ་ལ་མཚོན་ན། དེ་ནི་རྦད་དེ་གནས་ལུགས་དང་ཡོངས་སུ་མཐུན་པའི་དོན་དག་ཅིག་རེད། དེ་ནི་དགའ་བསུ་བྱེད་དགོས་པའི་དོན་དག་ཅིག་རེད། ད་དེ་གོ་མིན་ཏང་ཨ་ནི་ངོ་ལོག་ཤོག་ཁག་གི་མི་གི་ཚོས་ད་གཟོད་ཨ་ནི་སོག་པོ་རང་བཙན་བྱེད་ཡ་ལ་ཨ་ནི་ཁོང་ཁྲོ་ཟ་ཡ་དང་མ་དགའ་ཡ་དང་དེ་ལ་ཨ་ནི་སྙིང་ནད་སེམས་གི་ཡོད་པ་རེད། ཁོ་རང་ཚོ་ལ་སྐད་དེ་ཨ་ནི་བཙན་དབང་གི་སོག་པོ་རང་བཙན་ལ་ཨ་ནི་ངོས་ལེན་བྱེད་གི་བཅུག་ཡོད་རེད། དེའི་རྗེས་ནས་ཨ་ནི་ཁོ་རང་ཚོ་གི་རྦད་དེ་ཁ་འཁྲུག་བྱས་ནས་ཨ་ནི་མི་མང་གི་སོག་པོ་རྒྱལ་ཁབ་ལ་ཨ་ནི་ཅིག་དམའ་འབེབས་དང་ཨ་ནི་མཐོང་ཆུང་བྱས་ཡ་རེད། དེ་ནས་ད་ལྟ་སུའུ་ལེན། སུའུ་ཝེ་ཡ་ལ་ཨ་ནི་དམའ་འབེབས་དང་མཐོང་ཆུང་བྱས་ཡ་རེད། ཨ་ནི་མཐོང་ཆུང་གིས་ག་རེ་བྱས་ཡོད་རེད་ཟེར་ན། སོག་པོ་རང་བཙན་བྱེད་ཡ་དེ་ཨ་ནི་རྒྱ་ནག་གི་མངའ་ཁོངས་ཤོར་བ་རེད་ཟེར་དེ་འདྲ་བྱེད་དགོས་རེད། ད་ངོ་ལོག་ཤོག་ཁག་གི་ཨ་ནི་དེ་ལྟ་བུའི་སྐད་ཆ་བཤད་ན་དེ་ཧང་སང་དགོས་ཡ་ཞིག་མ་རེད། དེ་ལས་ཧང་སང་དགོས་ཡ་དེ་ང་ཚོ་གི་མི་མང་ནང་ལོགས་ན། ཨ་ནི་ད་ལྟ་ད་ངས་མུ་མཐུད་དུ་ཨ་ནི་མིང་ཙམ་གྱི་བདག་དབང་ཟེར་ཡ་དེ་གི་འདུ་ཤེས་དང་དེ་གི་ཚོར་བ་ཡོད་མཁན་མང་པོ་འདུག་ཟེར། ཕལ་ཆེར་ཅིག་སོག་པོ་ཡང་ཡིན་གཅིག་མིན་གཉིས་ཨ་ནི་རྒྱ་ནག་གི་མངའ་ཁོངས་ནང་ལ་བྲིས་དགོས་ཡ་དང་། མ་བྲིས་ན་མི་ཆོག་ཡ་དེ་འདྲ་འདྲ་བོ་ཚོར་གི་ཡོད་རེད། འདི་ད་དོན་དམ་པའི་ཨ་ནི་རྒྱ་ནག་མི་རིགས་ཆེན། རྒྱ་ནག་རིང་ལུགས་ཀྱི། རྒྱ་ནག་ཆེན་པོ་རིང་ལུགས་ཀྱི་ལྟ་བ་གི་ཨ་ནི་དུག་དེ་གི་ཨ་ནི་དུག་དེ་ཕོག་ཡོད་ཡ་མཚོན་གི་ཡོད་རེད། ཡང་མི་ཁ་ཤས་ཅིག་བཤད་གོ་རེད་ན། སོག་པོ་རང་བཙན་བྱེད་ཡ་འདི་གི་མི་རིགས་ལྔ་གི་སྤྱི་མཐུན་རྒྱལ་ཁབ་ལ་ཨ་ནི་གཏོར་བརླག་བཏང་བ་རེད་ཅེས་བཤད་གོ་རེད། མི་རིགས་ལྔ་གི་སྤྱི་མཐུན་ཟེར་ཡ་འདི། འདི་ཨ་ནི་མི་སེར་རྒྱལ་ཁབ་གི་ལོ་དང་པོ་དེའི་སྐབས་སུ་ཨ་ནི་གསར་བརྗེ་པ། གསར་བརྗེ་ཚོགས་པ་གི་མི་དེ་ཚོ་གི་ཨ་ནི་བཤད་གོ་ནོ་གི་ཐ་སྙད་ཅིག་རེད། ཡིན་ན་ཡང་ད་མི་སེར་རྒྱལ་ཁབ་ལོ་དང་པོ་ནས་བཟུང་སྟེ་ཨ་ནི་མི་རིགས་ལྔ་གི་སྤྱི་མཐུན་ཟེར་རྒྱལ་ཁབ་ཅིག་ཡོད་རེད་པས་ཐོག་འདྲི། ག་དུས་ཡིན་ན་ཡང་ཨ་ནི་རྒྱ་ནག་རིང་ལུགས་ཀྱི་ཨ་ནི་རྒྱལ་ནང་གི་གྲངས་ཉུང་མི་རིགས་གཞན་དག་ལ་བརྙས་བཅོས་བྱས་བསྡད་ཡ་མ་རེད་པས། བརྙས་བཅོས་བྱས་དང་བརྙས་བཅོས་བྱས་ནས་བསྡད་ཡོད་མ་རེད་པས། ཅིག་ཁོ་ཚོ་གི་གནས་ལུགས་ལྟར་ཡིན་ན། ཨ་ནི་མི་རིགས་དེ་ཚོ་ལ་གཉའ་གནོན་བྱེད་ཡ་མི་མང་དེ་ཚོ། གཉའ་གནོན་མྱངས་མཁན་གྱི་མི་མང་དེ་ཚོ་གིས་ཨ་ནི་ཡར་ལངས་ནས་སོ་སོ་ཨ་ནི་བཅིངས་འགྲོལ་གཏོང་དགོས་པ་མ་རེད་པས། ཨ་ནི་སོ་སོ་བཅིངས་འགྲོལ་གཏོང་ཡ་དེ་ཨ་ནི་གཏོར་བརླག་བྱེད་ཡ་རེད་པས། མཐོང་ཆེན་བྱེད་ཡ་འོ་དེ་རེད། དེ་ནས་ལུང་འདྲེན་གཉིས་པ་དེ་གི་ཡོང་ཁུངས་དེ་གོ་མོ་རུ་གི། ང་ཚོས་ཇི་ལྟར་ཨ་ནི་ད་ལྟ་ཕྱི་སོག་རང་བཙན་ལ་ཨ་ནི་ཇི་ལྟར་ངོས་འཛིན་བྱེད་དགོས་པ་རེད། ཕྱི་སོག་རང་བཙན་བྱེད་ཡ་དེ་ལ་ཇི་ལྟར་ངོས་འཛིན་བྱེད་དགོས་པ་རེད་ཟེར་ཡ་དེ་འདྲ་གི་རྩོམ་ཡིག་ཅིག་རེད། མི་དམངས་ཚགས་པར་ནང་སྤྱི་ལོ་1949ཟླ་བ་8པའི་ཚེས་14ནང་གི་ཨ་ནི་པར་ངོས་དང་པོའི་སྒང་ལ་བཀོད་རྒྱུ་ཅིག་རེད་ཟེར། དེ་ལ་མཆན་གཅིག་བཀོད་འདུག་འདི་ཨ་ནི་མི་དམངས་ཉིན་རེའི་ཚགས་པར་གི་ཨ་ནི་གོ་མོ་རུ་སྤྱི་ལོ་1949ལོ་ཟླ་བ་8པའི་ཚེས་12ཉིན། རྒྱ་ནག་དང་སོ་ཝེ་མཉམ་འབྲེལ། ཡང་ན་མཐུན་ཕྱོགས་བསྒྲིགས་ནས་ལོ་4འཁོར་ནོ་གི་རྗེས་ནས། ཨ་ནི་རྒྱ་ནག་དང་སོ་ཝེ་གི་མཛའ་བརྩེའི་ཆིངས་ཡིག་བཞག་ནས་ལོ་4འཁོར་བའི་ཨ་ནི་རྗེས་དྲན་གྱི་མཛད་སྒོའི་སྐབས་སུ། ཨ་ནི་ད་ལྟ་གི་པེ་ཕིང་གི་ཤིན་ཧྭ་རླུང་འཕྲིན་ཁང་གི་རྒྱལ་ཡོངས་ལ་ཨ་ནི་རྒྱང་བསྒྲགས་བྱས་ནོ་གི་ཚིག་རེད། རྒྱང་བསྒྲགས་བྱས་ནོ་གི་བརྗོད་བྱ་རེད། ད་དེའི་བརྗོད་བྱ་དེ་དེ་རེད་ཤག་ད་ལོག་སྤྱོད་པ་དེ་ཚོ་གི་ཨ་ནི། ལོག་སྤྱོད་པ་ཆེ་གེ་མོ་དེ་ཚོ་གི་ཨ་ནི་རྒྱ་ནག་མི་རིགས་ཆེན་མོ་གི་ཨ་ནི་འདུ་ཤེས་དེ་ཨ་ནི་སྐུལ་སློང་བྱས་ནས། ཨ་ནི་ཕྱི་སོག་རང་བཙན་བྱེད་ཡ། ཕྱི་སོག་མི་མང་གི་སོ་སོ་གི་མི་མང་གི་རྒྱལ་ཁབ་བཙུགས་རྒྱུ་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ན་ང་དྲི་བ་འདྲི་རྒྱུ་གཅིག་ཡོད་ནོ། ཕྱི་སོག་དེ་ཨ་ནི་རྒྱ་ནག་གི་མངའ་ཁོངས་ཡིན་པའི་སྐབས་སུ། རྒྱ་ནག་མི་མང་གི་ཕྱི་སོག་མི་མང་ལ་དོན་དམ་པའི་ཇི་ལྟ་བུའི་ཨ་ནི་ག་རེ་ཟེར་དགོས་རེད། བདེ་སྐྱིད་བསྐྲུན་ཡོད་རེད། ཡང་ན་དགེ་བ་བསྒྲུབས་ཡོད་རེད། དེ། ཨ་ནི་དེ་དོན་དམ་པའི་དེ་ཚོ་མི་ཁ་ཤས་ཅིག་གིས་ཨ་ནི་རྒྱ་ནག་གི་བཙན་རྒྱལ་རིང་ལུགས་དང་ལྟ་བ་དེ་དང་། ཨ་ནི་དེ་ནས་དམག་བཏང་ནས་ཨ་ནི་ཕྱི་སོག་ལ་ཨ་ནི་དཔུང་འཇུག་བྱེད་ཡ། ཨ་ནི་དཔལ་འབྱོར་གྱི་སྒང་ནས་ཨ་ནི་ཕྱི་སོག་མི་མང་ལ་གཉའ་གནོན་བྱེད་ཡ། དེ་འདྲ་བྱས་ནས་ཨ་ནི་ད་ཕྱི་སོག་མི་མང་གི་རྒྱ་ནག་དང་ཁ་བྲལ་ནས་ཨ་ནི་རང་བཙན་རྒྱལ་ཁབ་འཛུགས་དགོས་ཡ་གི་དགོས་འདུན་བཏོན་པ་མ་རེད་པས། གལ་ཏེ་ང་ཚོ་དོན་དམ་པའི་ཨ་ནི་སྤྱི་གི་དོན་དག་དང་སྒེར་གྱི་དོན་དག་མེད་པའི། སྒེར་གྱི་ཁེ་ཕན་དོར་བའི་དེ་འདྲ་གི་ལངས་ཕྱོགས་སྒང་ནས་བསྡད་ན། ང་ཚོ་གི་ཕྱི་སོག་མི་མང་། ང་ཚོ་ངེས་པར་དུ་ཨ་ནི་ཕྱི་སོག་མི་མང་ལ་ཨ་ནི་ད་ལྟ་གི་སོ་སོ་གི་ཉེས་པ་ཕར་བསྒྲག་ཡ་དང་། ཨ་ནི་ཕྱི་སོག་མི་མང་ལ་ཨ་ནི་བརྩི་བཀུར་གྱིས་ཨ་ནི་གུས་ཞབས་བྱེད་ཡ། ཕྱི་སོག་མི་མང་ལ་སློབ་སྦྱོང་བྱེད་དགོས་པ་མ་རེད་པས། ད་ལྷག་པར་དུ་ཨ་ནི་ང་ཚོ་ལ་ཨ་ནི་ཅིག་ཨ་མི་རི་ཀ་བཙན་རྒྱལ་རིང་ལུགས་དང་། ཅང་ཅེ་ཧྲི་ལོག་སྤྱོད་རིང་ལུགས་ཀྱི་རྗེས་སུ་བསྙེགས་ནས་ཨ་ནི་ད་ལྟ་སུ་ཝེ་ཡ་ལ་དེ་འདྲ་ཁོང་ཁྲོ་ཟ་དགོས་ཡ་གི་རྒྱུ་མཚན་ག་བ་ཡོད་རེད། ང་ཚོ་གིས་ད་ལྟ་ཨུ་ཚུགས་ཚ་བོའི་སྒོ་ནས། སྐབས་དེའི་གི་ཨ་ནི་ད་ལྟ་གི་མིང་བཙན་གྱི་བདག་དབང་ཟེར་ཡ་དང་། ཡང་ན་ཁོངས་གཏོགས་གི་རྒྱལ་ཁབ་ཟེར་ཡ་ལ་སོགས་པ་དེ་འདྲ་གི་རྗེས་ལུས་གི་འདུ་ཤེས་དེ་ཚོ་ང་ཚོ་ད་ལྟ་ཨུ་ཚུགས་བྱས་ནས་འཛིན་ཡ། དེ་འདྲ་གི་འདུ་ཤེས་དེ་འཛིན་ཡ་ཡོད་པ་མ་རེད། དེ་ཚོ་ལ་ཅིག་གཟི་བརྗིད་དང་། དེ་ཡག་པོ་ཅིག་ཡིན་པ་དང་དེ་གཟི་བརྗིད་ཅིག་ཡིན་པ་བརྩི་ཡ་གི་ཨ་ནི་བརྩི་དགོས་ཡ་གི་རྒྱུ་མཚན་དེ་འདྲ་ཅིག་ཡོད་པ་མ་རེད་ཟེར་ཡ་དེ་འདྲ་འདྲ་བོ་ཅིག་རེད། དེ་ནས་ལུང་འདྲེན་གསུམ་པ་དེ། ཡོང་ཁུངས་དེ་རྒྱ་ནག་དམར་ཤོག་གི་མི་མང་དྲ་རྒྱ་ནས་གོ་ཡ་དང་། མའོ་ཙེ་ཏུང་གསུང་རྩོམ་དེབ་བམ་པོ་བཞི་བ་ནང་ལོགས་ལ་ཡོད་རེད་ཟེར་འདུག་ད་དེ་ཕྱི་ལོ་1945་ཟླ་བ་9་པའི་ཚེས་27་ཉིན་རོའི་ཊར་གསར་འགོད་པ་ནས་བྲིས་རྒྱུ་རེད། ཨ་ནི་རྒྱ་ནག་དམར་ཤོག་གི་ཕྱོགས་ནས་རྒྱ་ནག་དང་སུའུ་ཝེ་ཆིངས་ཡིག་གི་དེའི་གི་ལངས་ཕྱོགས་འདྲ་བོ་ག་འདྲ་ཡིན་ཟེར་དུས་སྒང་ལ། ད་མའོ་ཙེ་ཏུང་གིས་ལན་ག་རེ་བརྒྱབ་རེད་ན། ང་ཚོས་ཕྱོགས་ཡོངས་ནས་ཨ་ནི་ད་ལྟ་གི་རྒྱ་ནག་དང་སུའུ་ཝེ་གི་ཆིངས་ཡིག་དེ་ལ་ཨ་ནི་མོས་མཐུན་ཡོད། དེ་མ་ཟད་ཆིངས་ཡིག་དེ་སྤེལ་ཏེ་ཡོངས་སུ་ཨ་ནི་ལག་བསྟར་བྱེད་ཡ་དང་མངོན་འགྱུར་བྱེད་ཡ་གི་རེ་བ་ཡོད། དེའི་རྒྱུ་མཚན་ག་རེ་ཟེར་ན། དེ་ཡོངས་སུ་ལག་བསྟར་བྱེད་མངོན་འགྱུར་བྱེད་ཡ་ན་རྒྱལ་ཁབ་གཉིས་ཀྱི་མི་དམངས་དང་འཛམ་གླིང་གི་ཞི་བདེ་ལ་ཕན་གི་ཡོད་རེད། ལྷག་པར་དུ་ད་ལྟ་ད་ཡོན་ཏུང་ས་ཆ་གི་ནི་ཞི་བདེ་ལ་ཕན་གི་ཡོད་རེད་ཟེར་དེ། ད་འདི་ནི་མཆན་གྱི་གོ་འདི་འདི་གི་ད་ལྟ་གི་རྒྱ་ནག་དང་སུའུ་ཝེ་གི་ཆིངས་ཡིག་ཟེར་ཡ་དེ་དེ་རེད། ག་རེ་རེད་ན། རྒྱ་ནག་གོ་མིན་ཏང་སྲིད་གཞུང་གི་དང་སུའུ་ཝེ་སྲིད་གཞུང་གི་སྤྱི་ལོ་1945་ལོའི་ཟླ་བ་8་པའི་ཚེས་14་ཉིན་ད་ལྟ་མོ་སི་ཁོ་ནས་ཆིངས་ཡིག་བཞག་རྒྱུ་གི་ཨ་ནི་ད་ལྟ་རྒྱ་ནག་དང་སུའུ་ཝེ་གི་མཛའ་མཐུན་མཉམ་འབྲེལ་ཆིངས་ཡིག་ཟེར་ཡ་དེ་གོ་གི་ཡོད་རེད། དེ་ནས་ལུང་འདྲེན་བཞི་བ་དེ་གི་ཡོང་ཁུངས་དེ་པའེ་ཏུའུ་ནས་ཀྱི་ད་ལྟ་གི་གོང་གི་བཤད་རྒྱུ་གི་ཆིངས་ཡིག་དེ་གི་བརྗོད་བྱ་རེད་ཟེར། ད་རྒྱ་ནག་དང་སུའུ་ཝེ་གི་མཛའ་མཐུན་གི་ཆིངས་ཡིག་འདི་བརྗོད་བྱ་ཆ་ཚང་ཟེར། དེ་ནས་ཀ་བ། ད་ཕྱི་སོག་མི་མང་གི་ཡང་ནས་བསྐྱར་དུ་ཨ་ནི་ཁོ་ཚོ་རང་བཙན་གྱི་འདོད་ཡོད་ཡ་གི་རེ་འདུན་དེ་བཏོན་པ་ལ་བརྟེན་ནས་རྒྱ་ནག་སྲིད་གཞུང་གི་ གསལ་བསྒྲགས་བྱེད་ཡ་དེ་ཨ་ནི་ད་ལྟ་ཉི་ཧོང་གི་དམག་འཁྲུག་ཕམ་ཁ་བྱུང་བའི་རྗེས་སུ་ཨ་ནི་ད་དཔེར་ན་ཕྱི་སོག་ལྟ་བུའི་ཨ་ནི་ཕྱི་སོག་གི་མི་མང་གི་ཨ་ནི་འོས་འདེམས་བྱས་ནས་ཨ་ནི་ཁོ་རང་ཚོ་གི་རེ་འདུན་དེ་ཐོན་ཡ་རེད། རེ་འདུན་དེ་བདེན་དཔང་བྱེད་ཡ་རེད། རྒྱ་ནག་སྲིད་གཞུང་གིས་དེ་ལ་ངོས་ལེན་བྱེད་ཀྱི་ཡོད། ངོས་ལེན་ག་རེ་བྱེད་ཀྱི་ཡོད་ན་ཕྱི་སོག་གི་རང་བཙན་དེ་ལ་ངོས་ལེན་བྱེད་ཀྱི་ཡོད། དེ་མ་ཚད་ཨ་ནི་དེ་ནས་བཟུང་སྟེ་ཨ་ནི་ཕྱི་སོག་དང་རྒྱ་ནག་གི་རྒྱལ་མཚན་དེ་ཨ་ནི་རྒྱལ་མཚན་ལ་ངོས་ལེན་བྱེད་ཀྱི་ཡོད་ཟེར་ཡ་དེ། དེ་འདི་སྒང་ལ་ད། དེ་སོག་པོ་དང་བོད་ཀྱི་ཞི་བདེ་རེད། དེ་ནས་ད་ག་རེ་ཞི་བདེ་བྱེད་ཀྱི་ཟེར་ན་རྒྱ་ནག་དམར་ཤོག་རང་གིས་ཨ་ནི་ད་ཁུངས་ལྡན་གྱི་ཡིག་ཚགས་དེ་ཚོ་གི་ཨ་ནི་ཡང་བསྐྱར་ཨ་ནི་ཁོ་རང་ཚོ་གི་སྲིད་ཇུས་དེ་ཁྱབ་བསྒྲགས་བྱས་དེ་སྐོར་རེད་ཤག་ད་དེའི་སྐོར་ལ་ཡིག་ཆ་མང་པོ་ཅིག་བཀོད་འདུག་འདི་ལ་ཨ་ནི་རྒྱ་ནག་དམར་ཤོག་ཀྲུང་དབྱང་ཡིག་ཚགས་ཞིབ་འཇུག་ཁང་གི་ཨ་ནི་ཀྲུང་དབྱང་གི་ཡིག་ཚགས་ཁང་གི་སྒྲིག་རྒྱུ་གི་ད་ཏང་བཙུགས་པ་ནས་བཟུང་སྟེ་ནས་ད་བར་གྱི་ད་གལ་ཆེའི་ཡིག་ཚགས་ཕྱོགས་བསྒྲིགས་ཟེར་ཡ་དེ་སྤྱི་ལོ་1921་ནས་སྤྱི་ལོ་1949་བར་དེ་དང་ཨ་ནི་ཡང་ད་རྒྱ་ནག་གི་རྒྱལ་ཁབ་ཀྱི་གནས་སྟངས་དང་དེ་ནས་རྒྱ་ནག་གི་དྲ་བ་ཟེར་ཡ་དེའི་ནང་ལོགས་ནས་ཨ་ནི་རྒྱ་ནག་དང་ནང་སུའུ་ཝེ་ཨེར་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་རྩ་ཁྲིམས་ཟེར་ཡ་དེ་འདྲ་གི་དྲ་རྒྱ་དེ་ནང་ཡང་དེ་བྱས་ཡོད་རེད། དེ་མ་ཚད་རྒྱ་ནག་གི་མི་དམངས་འཐུས་མི་གི་ཨ་ནི་དྲ་རྒྱ་དང་དེ་ནས་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་དྲ་རྒྱ་ནང་ལོགས་ན་ རང་རྒྱལ་གྱི་མི་དམངས་འཐུས་མི་ཚོགས་ཆེན་ལམ་ལུགས་ཀྱི་ཐོག་མའི་ཚོད་ལྟ་ཟེར་ཡ་གི་ནི་དེའི་ནང་ལོགས་ཡང་དེ་འདྲ་འདུག་ཟེར་གི། ད་ཕྱི་ལོ་1931་ཟླ་བ་11་ལ་ཨ་ནི་རྒྱ་ནག་སུ་ཝེ་ཡར། གོང་ད་དེ་རྒྱ་ནག་དང་སུ་ཝེ་ཡར་མ་རེད། རྒྱ་ནག་སུ་ཝེ་ཡར་རེད་གོ། རྒྱ་ནག་སུ་ཝེ་ཡར་གི་ཨ་ནི་ཐེངས་དང་པོའི་རྒྱལ་ཡོངས་འཐུས་མི་ཚོགས་ཆེན་གྱི་སྐབས་སུ། ཨ་ནི་མའོ་ཙེ་ཏུང་དང་ཀྲོའུ་ཨེན་ལའེ། ཀྲུའུ་ཏེ་ལ་སོགས་པ་མི་36་གིས་གྲུབ་པའི་ཀྲུང་དབྱང་ལག་བསྟར་ཨུ་ཡོན་ཨུ་ཡོན་ཟེར་ཡ། དེའི་དང་དེའི་གི་སྐབས་སུ་ཨ་ནི་ཁོ་རང་ཚོ་གི་རྒྱ་ནག་སུ་ཝེ་ཡར་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་རྩ་ཁྲིམས་གི་ད་མ་ཟིན་ཟེར་ན་འདྲ། ཨ་ནི་ཡང་ན་སྒྲོམ་གཞི་ཟེར་ན་འདྲ། དེའི་གཏན་འབེབས་བྱས་རེད། དེའི་སྐབས་སུ་ཨ་ནི་ཀྲོའུ་ཨེན་ལའེ་དང་མའོ་ཙེ་ཏུང་ལ་སོགས་པ་གི་ཨ་ནི་ད་ལྟ་གི་ད་རྩ་ཁྲིམས་གི་ཨ་ནི་དེ་སྒྲོམ་གཞི་དེ་ཨ་ནི་ཟིན་བྲིས་ཐེབས་རེད། དེ་ནས་ཟིན་བྲིས་ཐེབས་ནས་རྗེས་ནས་ཨ་ནི་ད་ཚོགས་ཆེན་ལ་སྤྲད་ནས་ཨ་ནི་གཏན་འབེབས་བྱེད་རྒྱུ་དེ་འདྲ་རེད། དེ་གི་དོན་ཚན་14་ནང་ལོགས་ལ་ཅི་བྲིས་ཡོད་རེད་ན། རྒྱ་ནག་གི་སུ་ཝེ་ཡར་སྲིད་གཞུང་གིས་རྒྱ་ནག་ནང་ལོགས་ཀྱི་གྲངས་ཉུང་མི་རིགས་ཀྱི་ཨ་ནི་མི་རིགས་རང་ཐག་རང་གཅོད་ཀྱི་དབང་ཆ་ལ་ངོས་ལེན་ཡོད། དེ་མ་ཚད་ཐོག་མཐའ་བར་གསུམ་ནས་ད་ལྟ་ཉམ་ཆུང་མི་རིགས་ཀྱི་ཉམ་ཆུང་མི་རིགས་དེ་ཚོ་ཨ་ནི་རྒྱ་ནག་དང་ཁ་བྲལ་ཡ་གི་ལ་ཨ་ནི་ངོས་ལེན་ཡོད། ཁ་བྲལ་ནས་སོ་སོ་གི་རང་བཙན་གྱི་རྒྱལ་ཁབ་དང་སྲིད་གཞུང་འཛུགས་ཡ་ལ་ངོས་ལེན་ཡོད། ད་དཔེར་ན་སོག་པོ་དང་ཧུའེ་དང་བོད་པ་དང་མེའོ་དང་ལི་དང་ཀོ་ལི་ལ་སོགས་པ་གི་སོ་སོའི་གནས་སྡོད་ཀྱི་སོ་སོ་ཨ་ནི་རྒྱ་ནག་གི་མངའ་ཁོངས་ན་གནས་སྡོད་བྱས་ཡོད་ན། ཁོ་རང་ཚོ་ཚང་མ་ལ་ཨ་ནི་རང་ཐག་རང་གཅོད་ཀྱི་དབང་ཆ་ཡོད། དེ་མ་ཚད་ཨ་ནི་ཁོ་རང་ཚོ་རྒྱ་ནག་སུ་ཝེ་ཡར་མཉམ་འབྲེལ་ཟེར་ན་འདྲ། ཨ་ནི་མཉམ་འབྲེལ་དང་ཨ་ནི་ཁ་བྲལ་ཡ་གི་དབང་ཆ་དེ་ལ་ཨ་ནི་ངོས་ལེན་ཡོད། ཁ་བྲལ་ནས་ཨ་ནི་ཁོ་རང་ཚོ་སོ་སོ་གི་ཨ་ནི་རང་སྐྱོང་གི་ས་ཁུལ་འཛུགས་ཡ་ལ་ཨ་ནི་ངོས་ལེན་ཡོད་ཟེར་ཡ་དེ་རེད། ཕྱི་ལོ་1934་ཟླ་བ་དང་པོ། རྒྱ་ནག་སུ་ཝེ་ཡར་གི་ཐེངས་གཉིས་པའི་རྒྱལ་ཡོངས་འཐུས་མི་ཚོགས་ཆེན་གྱི་སྐབས་སུ་ཨ་ནི་ཁོ་རང་ཚོ་གི་ད་ལྟ་གོང་གི་རྩ་ཁྲིམས་ཀྱི་དེའི་སྐོར་ལ་ཨ་ནི་འགྱུར་བ་དེ་ཚོ་བཏང་ཡོད་རེད། ཡིན་ན་ཡང་གོང་ནས་གོ་རྒྱུ་གི་དོན་ཚན་14་དེ་ལ་ཨ་ནི་ཡིག་འབྲུ་གཅིག་ཡང་བཟོ་བཅོས་བྱས་ཡོད་མ་རེད་ཟེར་དེ་རེད། དེ་ནས་ད་མཇུག་དོན་དེ་ཕྱི་ལོ་1950་གི་ལོ་ལ་ཨ་ནི་རྒྱ་ནག་དམར་ཤོག་བོད་ལ། རྒྱ་ནག་དམར་ཤོག་གི་དམག་བོད་ལ་དཔུང་འཇུག་བྱས་ཡ་དེ་རྦད་དེ་ད་རྩོད་པ་ཅི་ཡང་མེད་པའི་ཨ་ནི་བཙན་འཛུལ་དང་ཨ་ནི་བོད་ཀྱི་རྒྱལ་ཁབ་ཤོར་ཡ་གི་དོན་རྐྱེན་ཅིག་རེད། དེའི་གི་བོད་ལ་བཙན་འཛུལ་གྱིས་རྒྱལ་ཁབ་རྩ་མེད་བཟོ་ཡ་དེའི་གི་གནས་ལུགས་དང་མི་ཆོས་དང་དེའི་གི་གཞི་རྩ་འཛིན་ས་དེ། ཐ་ན་ཨ་ནི་ཉི་ཧོང་གི་ཕྱི་ལོ་1937་ལོ་ཨ་ནི་ཨེ་ཤེ་ཡ་གཟི་བརྙན་སྤྱི་མཐུན་ཟེར་ཡ། ད་གང་ལྟར་ཀྱང་东亚共荣圈ཟེར་ཡ་དེ་འཛུགས་ཀྱི་ཡིན་ཟེར་ནས་ཨ་ནི་རྒྱ་ནག་ལ་བཙན་འཛུལ་བྱེད་ཡ་གི་དེ་ལྟ་བུའི་གནས་ལུགས་དང་དེ་ལྟ་བུའི་མི་ཆོས་ཀྱི་ཀུན་སྤྱོད་ལ་སོགས་པ་དེ་དེ་འདྲ་ཅིག་ཡང་ཨ་ནི་མེད་ཡ་གི་གནས་སྟངས་ཆགས་འདུག་ཟེར་ཡ་དེ་རེད། ད་གང་ལྟར་ཀྱང་རྒྱ་ནག་གིས་བོད་ལ་བཙན་འཛུལ་བྱེད་ཡ་གི་གནས་ལུགས་དང་ཨ་ནི་ཉི་ཧོང་གིས་རྒྱ་ནག་ལ་བཙན་འཛུལ་བྱེད་ཡ་གི་དེའི་གནས་ལུགས་ལྟ་དུས་སྒང་ལ་ཉི་ཧོང་གིས་རྒྱ་ནག་བཙན་འཛུལ་བྱེད་རྒྱུ་དེ་དང་ཅིག་མི་ཆོས་དང་ཨ་ནི་གང་གི་ཕྱོགས་ནས་ན་གནས་ལུགས་ཅིག་འདུག་ཟེར་ཡ་དེ་འདྲ་ཅིག་རེད། ལགས་སོ། ད་དེ་རིང་ནས་བཟུང་སྟེ་ཨ་ནི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཟེར་ཡ་གི་སྐུ་ཞབས་ལི་ཧན་ཁྲེང་གི་དེབ་འདི་ཡོངས་སུ་ངོ་སྤྲོད་བྱས་ཟིན་པ་ཡིན། ཨ་ནི་ད་བར་དུ་ཨ་ནི་དུས་ཚོད་བཏང་ནས་ཆེད་དུ་འདི་ལ་ཉན་མཁན་ཚང་མ་ལ་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་རྗེས་མ་ག་རེ་ངོ་སྤྲོད་བྱེད་དགོས་ན་དེ་ཨ་ནི་ང་ཚོ་ཚོགས་པ་ཚོགས་གཙོ་གི་ངོ་སྤྲོད་བྱས་ན་བཀའ་ཕབ་ན་ཨ་ནི་ད་ནང་བཞིན་ཨ་ནི་ངོ་སྤྲོད་བྱེད་ཀྱི་ཡིན། ཨ་ནི་ཚང་མ་བཀའ་དྲིན་ཆེ་ཞུ་ཡ་ཡིན།